ཉེ་ཆར་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་མང་པོ་ཞིག་གིས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོར་ཨ་མི་རི་ཀས་སྐྱོན་བརྗོད་བྱེད་ཤུགས་ཆུང་དུ་བཏང་ཡོད་པའི་སྐྱོན་འཛུགས་བྱས་ཡོད་པར་བརྟེན། ད་ཆ་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ཁྱབ་སྤེལ་གྱི་ལས་འགན་སྒྲུབ་ཕྱོགས་ཀྱི་ཐོག་ལ་བསམ་ཚུལ་འདྲ་མིན་བཤད་ཡོང་དགོས་པའི་སྐོར་ལ། འདི་གའི་གསར་འགོད་པ་རོ་བྷར་ཊི་ར་ཧྥེ་ཨེལ་གྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ཉེ་ཆར་ཟླ་བ་འདིའི་ནང་ལ་རྒྱ་གར་དང་བལ་ཡུལ་སོགས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། རྒྱ་ནག་གི་དབང་སྒྱུར་ལ་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་ཚོས། ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་གོ་གནས་ཀྱི་ཐོག་ནས། རྒྱ་ནག་གི་ནང་ལ་འཚམས་འདྲི་ཐོག་མ་དེའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ལངས་ཕྱོགས་དེ་ངེས་གཏན་ནན་བརྗོད་གནང་མེད་པའི་བསམ་ཚུལ་ཤུགས་ཆེ་བྱུང་ཡོད་པ་རེད། འོན་ཀྱང་ལྕམ་ཧི་ལ་རི་གིས་ཨ་མི་རི་ཀས་གནད་དོན་འདིའི་ཐོག་ལ་ལངས་ཕྱོགས་ཞི་འཇམ་དུ་བཏང་མེད་ཅེས་གསལ་བཤད་ནན་པོ་གནང་ཡོད་པ་རེད། ང་ཚོ་གནད་དོན་དེ་ཚོའི་ཐོག་བསམ་ཚུལ་མི་མཐུན་པ་ཡོང་སྲིད་ཀྱང་། ང་ཚོའི་བྱ་ཐབས་ཀྱི་ཆ་ཤས་གལ་ཆེ་ཞིག་ནི་མུ་མཐུད་ཐད་ཀར་གྲོས་མོལ་བྱ་རྒྱུ་དེ་རེད། འགྲོ་བ་མིའི་ཐོབ་ཐང་ནི་ང་ཚོའི་ཕྱོགས་ཡོངས་ཀྱི་རྩ་དོན་གྲོས་གཞིའི་ཆ་ཤས་ཤིག་ཡིན། སྐུ་ཞབས་ཐོ་མཱས་མ་ལའེ་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཁྱབ་སྤེལ་བྱེད་མཁན་སྒེར་གྱི་སྒྲིག་འཛུགས་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་རྟེན་གཞི་བྱས་པའི་Freedom House་གི་འགན་འཛིན་གཞོན་པ་དེ་ཡིན་པ་རེད། ཁོང་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོས་རྒྱལ་ཁབ་གཞན་ཁག་དང་མཉམ་དུ་གྲོས་མོལ་བྱེད་པའི་སྐབས་ལ། གོ་དོན་གཞན་ཁག་བློས་གཏོང་བྱེད་དགོས་བྱུང་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ལངས་ཕྱོགས་དེ་ངེས་པར་དུ་ནན་བརྗོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། What we want is an ongoing ང་ཚོས་གནད་དོན་འདི་ང་ཚོར་གལ་ཆེན་པོ་ཡིན་པ་གསལ་སྟོན་བྱེད་རྒྱུའི་དོན་དུ། ང་ཚོའི་སྲིད་གཞུང་དང་འཛམ་གླིང་གི་སྲིད་གཞུང་གཞན་ཁག་གི་དབར་ལ་མུ་མཐུད་ནས་འབྲེལ་གཏུག་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད། དེའི་བར་ན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བརྗོད་དོན་དུ། 2004་ལོར་ཨི་རག་གི་ནང་ལ་ཨ་བུ་གྷ་རེབ་བཙོན་ཁང་དང་གོན་ཏ་ན་མོ་བཙོན་ཁང་གི་ནང་ལ་ཨ་མི་རི་ཀའི་བཙོན་སྲུང་བ་ཚོས་བཙོན་པའི་ཐོག་ལ་སྡུག་སྦྱོང་བཏང་བའི་རྙོག་གཞི་དེ་ཡིས་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་འབོད་སྒྲའི་ནུས་ཤུགས་དེ་ཉམས་རྒུད་བཏང་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་སྐུ་ཞབས་ཇོ་སི་ཊོག་གིས་བརྗོད་དོན། We don't have much of a leg to stand ང་ཚོ་རྐང་པའི་ཐོག་ལ་ཡར་ལངས་རྒྱུ་ཁག་པོ་ཆགས་ཡོད་རེད། གནད་དོན་འདིའི་ཐོག་ལ་རྨང་གཞི་བརྟན་པོ་ཞིག་གི་ཐོག་ལ་བསྐྱར་ལངས་བྱེད་རྒྱུར་དུས་ཚོད་གང་འཚམ་འགོར་སྲིད་ཀྱི་རེད། འོན་ཀྱང་ཨ་མི་རི་ཀའི་སྲིད་གཞུང་གིས་ཨ་བུ་གྷ་རེབ་བཙོན་ཁང་གི་བཙོན་པར་སྡུག་སྦྱོང་གཏོང་མཁན་ཚོ་ལ་ཉེས་ཆད་བཏང་བ་དང་། དེ་བཞིན་ཨ་མི་རི་ཀའི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་རྙོག་གཞི་དེ་ཕྱིར་བསྒྲགས་བྱས་པ་དེ་ལ་མི་མང་པོ་ཞིག་གིས་བསྔགས་བརྗོད་བྱེད་ཀྱི་ཡོད་པ་རེད། དེ་ནས་ལོ་རྗེས་མ་དེར་སྐབས་དེའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁོན་ཌ་ལི་ས་རའིས་ཀྱིས་ཨི་ཇིབ་ཀྱི་སྲིད་གཞུང་གིས་ཡུལ་དེའི་ནང་ལ་རང་དབང་དང་དྲང་བདེན་གྱི་སྲིད་འཛིན་འོས་འདེམས་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། འོན་ཀྱང་ཨི་ཇིབ་ཀྱི་ནང་ལ་སྲིད་དོན་ལས་འགུལ་བ་འགའ་ཞིག་གིས་ཨ་མི་རི་ཀས་རང་ཉིད་ཀྱི་སྤྱོད་ཚུལ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་ཨི་ཇིབ་དང་སའུ་ཏི་ཨ་ར་པི་ཡ་ཡུལ་གཉིས་ཀའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་འོས་འདེམས་བྱས་ཡོད་པ་དང་། དཔྱད་ཞིབ་པ་འགའ་ཞིག་གིས་སྲིད་འཛིན་བུ་ཤི་སྲིད་གཞུང་གི་ཆབ་སྲིད་ཀྱི་བསྒྱུར་བཅོས་དང་ཕྱི་འབྲེལ་ཟུང་འབྲེལ་གྱི་ཞི་འཇམ་ཐབས་ཇུས་ཤིག་གི་ཐོག་ལ་དོ་སྣང་བྱས་པ་དེ་ལ་བསྔགས་བརྗོད་བྱས་ཡོད་པ་རེད། And that's the challenge for diplomats. ཕྱི་འབྲེལ་མི་སྣ་ཚོས་མང་ཚོགས་ཀྱི་མདུན་དུ་འཁོན་འཛིན་མི་ཡོང་བའི་རྣམ་འགྱུར་དང་། སྒེར་གྱི་ཐོག་ནས་གནད་དོན་འདི་ཚོའི་ཐོག་ལ་ང་ཚོས་སྣང་ཆུང་བྱེད་ཀྱི་མེད་པ་དེ་གསལ་སྟོན་བྱེད་དགོས་ཀྱི་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོས་རང་གི་ལངས་ཕྱོགས་དེ་གསལ་སྟོན་བྱེད་ཕྱོགས་ཀྱི་ཐོག་ལ་བསམ་ཚུལ་འདྲ་མིན་ཞིག་ཡོད་པ་རེད། ཕྱི་འབྲེལ་སྲིད་ཇུས་ཀྱི་གསར་འགྱུར་དུས་དེབ་ཀྱི་རྩོམ་སྒྲིག་པ་ཁྲི་སི་ཅན་བྷྲོ་སི་གིས། ཕྱི་སྲིད་མི་སྣ་ཚོས་འགྲོ་བ་མིའི་ཐོབ་ཐང་དེ་གོ་དོན་གྱི་ཚུལ་དུ་མ་ཡིན་པར། རྣམ་དཔྱོད་ལྡན་པའི་ཐག་གཅོད་ཞིག་གི་ཚུལ་དུ་རྩོད་གླེང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Sit with them and say, "This is a priority." ཁོང་ཚོ་དང་མཉམ་དུ་བསྡད་ནས་གནད་དོན་འདི་ཨ་མི་རི་ཀ་དང་ཨ་མི་རི་ཀའི་མི་མང་ཚོའི་ཆེད་དུ་གཙོ་ཆེའི་གནད་དོན་ཞིག་ཡིན་པ་དང་། ཁྱེད་ཚོ་ཁ་ཕྱོགས་འདིའི་ཐོག་ལ་ཕྱིན་པ་ཡིན་ན་ཕན་ཐོགས་ཡོང་ངེས་ཡིན་པ་དེ་ང་ཚོས་ཐད་ཀར་བསྐྱར་བརྗོད་བྱེད་དགོས་ཀྱི་རེད། འོན་ཀྱང་མི་འགའ་ཞིག་གི་བསམ་ཚུལ་བྱས་ན། ཕྱོགས་འགལ་བྱེད་མཁན་རྒྱལ་ཁབ་དེ་དག་ལ། གལ་སྲིད་ང་ཚོ་དང་མཉམ་དུ་འབྲེལ་ལམ་བཟང་པོ་ཞིག་དགོས་འདོད་ཡོད་ན། འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དེ་གལ་ཆེན་པོ་ཡིན་པ་ནན་བརྗོད་བྱེད་དགོས་ངེས་ཡིན་པ་རེད། But you gotta understand that, you know, རྒྱལ་ཁབ་ཕན་ཚུན་གྱི་དབར་ལ་འབྲེལ་ལམ་འདི་བཟང་ངན་ཇི་ཡོང་དང་ཉེན་འགྱངས་ཇི་འདྲ་དང་ཕན་ཐོགས་ཡོང་མིན་བཅས་ཀྱི་ཐོག་ལ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་འབྲེལ་བ་ཆེན་པོ་ཡོད་པ་འདི་ཚང་མས་ཤེས་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་རང་དབང་དོན་གཉེར་བ་ཚོས་འགྲོ་བ་མིའི་ཐོབ་ཐང་དེ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་བྲལ་ཐབས་མེད་པའི་ཆ་ཤས་ཤིག་ཏུ་ངེས་པར་དུ་མུ་མཐུད་གནས་དགོས་པའི་བསམ་ཚུལ་གཅིག་མཐུན་ཡིན་པ་རེད། It's as much about འདི་ནི་ང་ཚོའི་བདེ་སྐྱིད་ཆེ་བའི་འཛམ་གླིང་ཞིག་གི་རེ་འདུན་དེ་ལས་ལྷག་ཙམ། ང་ཚོ་རང་ཉིད་རྒྱལ་ཁབ་ཞིག་གི་ཚུལ་དུ་ང་ཚོའི་ཁྱད་ཆོས་དེ་ཡང་མཚོན་གྱི་ཡོད་རེད། སྐུ་ཞབས་ཐོ་མཱས་མ་ལ་ཧིས། སྲིད་འཛིན་ཨོ་བྷ་མ་གི་སྲིད་གཞུང་འདི་ཡིས་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་འདི་དག་གི་ཐོག་ལ་དམིགས་བསལ་གྱི་བྱས་རྗེས་ཤིག་ངེས་པར་དུ་འཇོག་དགོས་པ་དང་། སྐུ་ཞབས་ཨོ་བྷ་མ་རང་ཉིད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་འོས་འདེམས་རྒྱལ་ཁ་དེ་ཡང་རང་དབང་ལྡན་པའི་སྤྱི་ཚོགས་ཤིག་གི་ཁྱད་ཆོས་བཟང་པོའི་ཆེད་དུ་རྩོད་གཞིའི་རྒྱུ་མཚན་ནུས་ཤུགས་ཆེ་ཤོས་དེ་ཡང་ཡིན་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་རྒྱུན་མཐུད་གནང་རྒྱུའི་ཁས་ལེན་གནང་བའི་རྗེས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་བསྟི་གནས་གྲོང་ཁྱེར་སྦར་སེལ་གྱི་ནང་ལ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་རྣམས་ཀྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་བརྩམས་པ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ད་རེས་ཉེ་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འཛམ་གླིང་སྤྱི་དང་ལྷག་དོན་དུ་ཡུ་རོབ་ཡུལ་ཁག་ལ་བོད་དོན་རྒྱབ་སྐྱོར་ཞུ་སྐུལ་གྱི་ཆེད་དུ་གསུམ་བཅུའི་དུས་དྲན་ནས་བཟུང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་རིགས་ན་གཞོན་གསུམ་གྱིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་20འི་ཉིན་མོ་ལས་འགུལ་དེ་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ནིས་ཌི་གྷར་མི་དང་། དེ་བཞིན་བོད་མི་70་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སྐུ་ཞབས་ཚེ་དབང་རིག་འཛིན་ལགས་ཀྱིས་ལས་འགུལ་དེ་རེ་ཞིག་མཚམས་འཇོག་བྱས་པའི་གསལ་བསྒྲགས་གནང་བ་དང་འབྲེལ། ལས་འགུལ་དེའི་དམིགས་ཡུལ་དགོས་དོན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་བྱས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་ད་དེ་རིང་དངོས་སུ་ང་ཚོ་མཇུག་སྒྲིལ་གྱི་ཡོད། དེ་ཡིན་དུས་ང་ཚོ་ད་ལྟ་ལས་འགུལ་དེ་རིང་འདིར་མཇུག་སྒྲིལ་ཡས་དེ་ཐོག་མ་ཉིད་ནས་འཆར་གཞི་ཡོད་པ་ནང་བཞིན་གྱི་ཅིག་ག་ཚོད་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་གྲོས་ཚོགས་ནང་ལོགས་རེད། ད་ལྟ་ཀ་མི་ཤན་རེད། ཀའུན་སིལ་རེད། ཞུ་སྙན་ཕུལ་བ་ཕུལ་བྱས་འབོད་སྐུལ་ཞུ་བ་ཞུས་བྱས། ད་རེས་གནས་ཚུལ་བྱུང་བ་དེ་དེ་ག་དེ་རེད། དེ་ཡིན་དུས། What the people as here. བོད་མི་གསུམ་གྱིས་ཡུ་རོབ་ཡུལ་ཁག་གྲོས་ཚོགས་ལ་བོད་དོན་གྱི་སླད་ཞུ་སྐུལ་གྱི་དོན་ཚན་གསུམ་གྱི་ཐོག་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཟས་བཅད་ངོ་རྒོལ་གནང་སྟེ་ཉིན་གྲངས་11་སོང་བའི་ཉིན་མོ་དེར། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཌུ་གྷར་མེ་གིས་ཁོང་གསུམ་ལ་བཅུད་ལྡན་ཤིང་ཏོག་གི་ཉིང་ཁུ་གནང་བ་དང་། མཇལ་དར་ཕུལ་ཏེ་སྦེལ་ཇམ་གྱི་མི་མང་དང་ཡུ་རོབ་ཀྱི་མི་མང་ཚོས་བོད་མིའི་དཀའ་སྡུག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We know the situation in China now. We know the situation in Tibet now. སྐུ་ཞབས་ཌེ་ནིས་ཌ་གྷར་མེ་ཡིས་སྦེལ་ཇམ་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་སྟེ། ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་ནང་ལ་བོད་དང་བོད་མིའི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་ཐབས་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གི་ཡོད་པ་དང་། དེ་བཞིན་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཡུ་རོབ་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུར་ཁོང་ཁྲོ་ཆེན་པོ་བྱས་ཏེ། ཡུ་རོབ་ཡུལ་ཁག་དང་རྒྱ་ནག་གི་དབར་ཚོང་འབྲེལ་སོགས་ཀྱི་ཚོགས་འདུ་ནས་ཕྱིར་འཐེན་བྱས་པ་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྔ་ལོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་བོད་ཀྱི་གནད་དོན་བདེན་དཔང་ཞུ་སྐུལ་གྱི་གསུང་བཤད་གནང་སྟེ་བོད་དོན་གསལ་བཤད་གནང་ཡོད་པ་རེད། Everybody knows we are seeking genuine autonomy within the People's Republic of China. ཡང་སྔ་ལོ་རྒྱ་ནག་གིས་ངོ་རྒོལ་དང་བརྒྱུད་སྐུལ་ཤུགས་ཆེ་བྱས་མིན་ལ་མ་ལྟོས་པར། སྐབས་དེར་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་རེས་མོས་ཚོགས་གཙོ་ཧྥ་རན་སི་ཡུལ་གྱི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་ཡིས་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་དེས། རྒྱ་ནག་དང་ཧྥ་རན་སི་ཡུལ་གཉིས་ཀྱི་དབར་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཉེ་ཆར་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཉིན་མོ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གཏམ་བཤད་བྱས་པའི་སྐབས། ཧྥ་རན་སི་ཡུལ་གྱིས་བོད་ཀྱི་ཐོག་ལ་ལངས་ཕྱོགས་དེར་འགྱུར་བ་བཏང་སྟེ། རྒྱ་ནག་དང་ཧྥ་རན་སི་ཡུལ་གཉིས་ཀྱི་དབར་འབྲེལ་ལམ་སླར་གསོ་བྱེད་པའི་རེ་འདུན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། དེའི་བར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་དབང་རིག་འཛིན་ལགས་ཀྱིས། ད་རེས་ཡུ་རོབ་གྲོས་ཚོགས་ལྷན་ཁང་ནས་བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་པ་སོགས་ལ་བརྟེན་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་རེ་ཞིག་མཚམས་འཇོག་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་ནི་བོད་རང་བཙན་མ་ཐོབ་བར་དུ་ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་ངེས་ཅིག་རེད་ཅེས་གསུངས་པ་དང་འབྲེལ། སྦེལ་ཇམ་གྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཞིག་བྱས་ཏེ། ད་རེས་ཡུ་རོབ་ཀྱི་ནང་ལ་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།